거룩한 가르침에 거룩한 스님들께 귀한 마하반야바라밀다 심경관자재보살행심 바라밀다시 석견혼계공도 일체고 사리자 색불이공 공불이색 색즉시공 공즉시색수사 역구여시 사리자 시제법공 상불생불멸불구불 부정불감 시고공중무생무수상행식무안입 설신이무색성향미촉법무아 내지무의식계무무의명영무무의명진 내지무노 영무노사진무고진멸도무지 영무득이무소득 반야바라밀다 오심무가예 무가예고무유 공코원례전도무 구경열반 삼세제불의 반야바라밀다 고득아뇩 삼약삼보리 고지반야바라밀다 시대신조시 시무상조 시무등등주능제일체고진시 고설반야바라밀다 주적설주알 아제아제바 아제바라 승아제 모지사바 아제 아제바라 아제바라 승아 모지사바 아제 아제바라 바라 승아제 모지사바. 선체로 세 번 각자 절해 주시기 바랍니다. ཡ་ད་དེ་རིང་ད་ཀོ་རི་ཡའི་ཆོས་གྲོགས་ཚོ་ང་ཚོ་ཐུག་བྱས། ང་རང་དགའ་པོ་ཞེ་དྲག་བྱུང་། དེ་རིང་ཁ་སང་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ། སྔར་སངས་རྒྱས་པའི་ཆོས་མ་དར་ས་ལུང་པའི་ནང་ལོགས་ལ། སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་བྱེད་ཡ་ཞིག་དང་། ལྷག་པར་སེམས་ཁམས་རིག་པ་དང་འབྲེལ་བའི་སྐོར་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ང་ཚན་རིག་པ་ངོ་ཤེས་པ་མང་པོ་ཡོད་རེད། ཆོས་དད་ཡོད་མ་རེད། 저는 많은 ཅིག་སེམས་ཁམས་རིག་པའི་སྐོར་ནས་དོ་སྣང་བྱས་ཡོང་དུས་གཞི་ནས་ནང་པའི་གཞུང་གི་ནང་ལོགས་ལ་གསུངས་པ་དེ་དོ་སྣང་བྱེད་ཀྱི་འདུག་ག་གང་ལྟར་ང་རང་ཚང་མ་ལོག་ད་སེམས་སྐྱིད་པོ་བྱུང་ན་བདེ་སྐྱིད་གལ་ཆེ་པོ་ཞིག་བརྩི་གི་འདུག་ག་ད་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་འགྲུབ་ཡ་ཅིག་ཕལ་ཆེར་མ་རེད་པ། སེམས་ཀྱི་བདེ་སྐྱིད་དཀྲུག་མཁན་དེ་ག་རེ་ཡིན་པ་དེ་དོ་སྣང་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ཞི་བདེ་ཡོང་ཡ་ཅིག་བྱས་ཙང་ང་ད་དེ་རིང་ཁ་སང་ཅིག་གི་སེམས་ཞི་བདེ་ཡོང་ཡག་གི་ཐོག་ལ་དོ་སྣང་གསར་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ང་རང་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ད་ཡིན་ནའི་ཆོས་ལུགས་འདྲ་མི་འདྲ་ཡོད་པའི་ནང་ལོགས་ནས་ཅིག་སངས་རྒྱས་པའི་ཆོས་ཀྱི་སེམས་ཁམས་རིག་པ་འདི་དང་འབྲེལ་ནས་ཨེ་ནི་སེམས་དཀྲུག་མཁན་འདི་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ཡིན་དེ་ངོ་སྤྲོད་བྱས། སེམས་དཀྲུག་མཁན་འདི་ཕར་ཉུང་རུ་བཏང་ཨེ་ནི་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ གང་ལྟར་ཅིག་སེམས་ཀྱི་སྐོར་ལ་ཡང་འགྲེལ་བཤད་ཞིབ་ཚགས་པོ་ཡོད་བསྡད་པ་འདི་ཕལ་ཆེར་ནང་པའི་ཆོས་སྤྱི་དང་ལྷག་པར་དུ་ཡང་པྲཛྙཱ་པཱ་ར་མི་ཏཱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཞེ་པོ་ཅིག་ཡག་པོ་རེད་ཤག་དེ་རིང་ཁ་སང་ཆོས་ལ་དད་པ་མེད་མཁན་ཚོས་ཅིག་སངས་རྒྱས་པའི་གཞུང་ནས་སེམས་ཁམས་རིག་པ་དང་འབྲེལ་བའི་སེམས་ཞི་བདེ་སྒྲུབ་ཡ་དེ་ཐོག་ལ་དོ་སྣང་བྱེད་ཀྱི་འདུག་ག་ཨ་ནི་ང་རང་ཚོ་འདི་གྱད་དེ་ཕ་མེས་ནས་ད་སངས་རྒྱས་པའི་ཆོས་སྒང་འགྲོ་བསྡད་ཀྱི་ཡོད་རེད་ས། དེ་འདྲ་ཡིན་དུས་ཙང་ནས་ཅིག་ང་རང་ཚོ་སྐལ་བ་བཟང་པོ་རེད་ཤག་དེ་རིང་ཁ་སང་ང་ཚོ་སེ་ཁུ་ལར་ཨེ་ཐིག་སི་ཟེར་ཅིག་བཤད་ཀྱི་ཡོད་རེད། ང་ཚོ་དེ་སངས་རྒྱས་པའི་ཆོས་འགྲོ་སྟངས་དེ། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་བ་དེ་འདྲས་ཁས་བླངས་ནས། ཨ་ནི་ད་དེ་སྨོན་ལམ་བརྒྱབ་ནས་ཅིག་སེམས་ཞི་བདེ་བཟོ་ཡ་མིན་པ། སེམས་ཁོ་རང་སྦྱོང་བརྡར་བྱས་ནས་ཞི་བདེ་བཟོ་ཡ་ཅིག་ང་རང་ཆ་བཞག་ན། ཞོགས་ཀས་ཡང་ལངས་པ་ད་ག་ཅིག་སེམས་ཀྱི་ཞི་བདེའི་སྐོར་ལ་བསམ་བློ་འདི་འདྲ་བཏང་གི་ཡོད། གཙོ་བོ་དེ་གཞན་ཕན་གྱི་བློ་དེ་ཡག་པོ་བསམ་བློ་བཏང་། དེ་དང་ཆབས་ཅིག་སེམས་མ་སྐྱིད་པ་བཟོ་མཁན་དེ་ག་གིས་བཟོ་གི་འདུག་བ་དེ་ཞིབ་འཇུག་བྱས་བྱས་འདུག་ཟེར་ནས་སེམས་ཀྱི་ཞི་བདེ་བཙལ་གྱི་ཡོད་རེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཕྱི་ལོགས་ནས་ཀྱི་ཡོང་དགོས་ཀྱི་མི་འདུག་ག་ང་རང་ཚོ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་དཀྲུག་ཡོང་གི་འདུག་ག་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་དཔེ་ད་མི་གཅིག་པ་རེད་དེ། ད་ཞེ་པོ་གཅིག་གིས་གཅིག་གིས་གཅིག་ལ་ཡང་གནོད་པ་བསྐྱལ་ནས་ཁྲོས་བསྡད་ཡ་ཅིག་ད་དེ་སྐྱེས་པའི་ཁ་ཐུག་ནས་ཡོད་མ་རེད་པ། ཁོ་ག་ལེ་ག་ལེ་བསམ་བློའི་ནང་ནས་ཁོ་བསམ་གི་གང་ལྟར་ཞི་བདེ་ཁོ་མེད་པ་བྱས། བྱམས་བརྩེ་མེད་པ་བྱས། ཨེ་ནི་ང་དང་ཁྱོད་ཟེར་ཡག་གི་ཆགས་སྡང་གི་བློ་ཁོའི་ཐོག་ནས་ཨེ་ནི་རྙོག་དྲ་དེ་ཆགས་ཡོང་གི་འདུག་བ། སེམས་ཀྱི་ཞི་བདེ་བྱུང་དུས་ཙང་ནས་སེམས་ལྷོད་ལྷོད་བྱས་གཉིད་སྐྱིད་པོ་འདུག་བ། ཨེ་ནི་ང་ཚོ་ཚེ་སྒྲུབ་ཟེར་ཡག་ཅིག་ཡོད་རེད་བ་ད། རེད་དེ་གཙོ་བོ་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་ཚེ་སྒྲུབ་དེ་རེད་ཤག་ད་དེ་རིང་ཁ་སང་ཆོས་མེད་མཁན་ཅིག་ནང་ཆོས་དང་འབྲེལ་བ་མེད་མཁན་གྱི་ད་གིན་ངས་ཞུ་ཡ་དེ་རེད། ཚན་རིག་པ་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན། སེམས་ཀྱི་ཞི་བདེ་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་ཅིག་སངས་རྒྱས་པའི་གཞུང་ནས་ཅིག་སེམས་ཞི་བདེ་བཟོ་ཡ་སྐད་ཆ་བཤད་བཞག་པ་དེ་དོ་སྣང་གསར་པ་བྱེད་ཀྱི་འདུག་བྱས་ཙང་ང་དེ་ཚུར་བཙན་བྱོལ་སླེབས་ནས་ཅིག་མི་མང་པོ་འདུག་ཐུག་ཡོང་དུས་ཚན་རིག་པའི་ནང་ནས་སེམས་ཀྱི་ཞི་བདེ་དོ་སྣང་བྱེད་མཁན་དེ་འདྲས་ཀྱིས་ང་ཐུག་མཁན་མང་པོ་ཡོང་གི། ང་རང་ཆ་བཞག་ན་བཙན་བྱོལ་བ་ཆགས། ཅིག་བོད་ལུང་པའི་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་སེམས་ཀྱི་ཞི་བདེ་གནས་ཐུབ་ཀྱི་འདུག་ག་ང་རང་ཚོ་བོད་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་འཕྲད་མཁན་དེ་ཚོའི་གྲས་ལ་སྙིང་རྗེ་སྐྱེ་གི་མ་གཏོགས་ཁོང་ཁྲོ་སྐྱེ་གི་མི་འདུག་སྙིང་རྗེ། ཨོ། སྙིང་རྗེ། བོད་ཀྱི་ཆོས་དང་རིག་གཞུང་ལ་ཡ་བོད་ཀྱི་བསམ་ནག་བྱེད་མཁན་དེ་ཡིན་དེ། ཁོ་རང་ཚོ་ལ་ད་རྨོངས་པའི་དབང་གིས་དེ་འདྲ་བྱེད་ཀྱི་ཡོད་རེད་བསམ་ནས་སྙིང་རྗེ་སྐྱེ་བསྡད་ཀྱི་འདུག་ངའི་ལས་འགན་རུ་གཙོ་བོ་གཅིག་དེ་འཛམ་བུ་གླིང་འདི་སྒང་ལ་སྙིང་རྗེ་དེ་ཡར་སྤེལ་ཐུབ་ན་བསམ་ང་དེ་དྲན་གྱི་ཡོད་རེད། ང་རང་ཚོ་སྙིང་རྗེ་ཟེར་ཡ་དེ་ཆུང་ཆུང་སྒང་ནས་ཨ་མས་བརྩེ་བ་བྱེད་ཡ་ཅིག་གི་རང་བཞིན་གྱི་འདུག་ག་འདི་ཆོས་སྐད་ཆ་གང་མི་འདུག་ག་བྱས་ཙང་ད་ང་རང་ཚོ་ཨ་མའི་འོ་མ་སྤྲད་ནས་གསོས་བསྡད་པ་བྱེད་དུས་ཙང་ནས་ཆུང་ཆུང་སྒང་ནས་ཅིག་ཨ་མ་ལ་བརྩེ་བ་བྱེད་ཡ། ཨ་མས་བུ་ལ་བརྩེ་བ་བྱེད་ཡ་གི་བརྩེ་བ་དེ་ག་ང་ཚོ་མུ་མཐུད་དུ་འདུག་སེ་ཡར་རྒྱས་བཏང་ཐུབ་ན་དེ་གལ་ཆེན་པོ་འདུག་ངས་སྨོན་ལམ་རྒྱག་ཡ་དང་རེ་བ་རྒྱག་ཡ་རེད་དེ། འཛམ་བུ་གླིང་གི་མི་ཚང་མ་ལོ་ཨ་མ་ནས་མར་སྐྱེས་བཞག་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ད་ང་རང་ཚོ་དེ་ཆུང་ཆུང་སྒང་ནས་ཨ་མས་བརྩེ་བ་བྱེད་ཡ་གི་བརྩེ་བ་དེ་ང་རང་ཚོ་དོ་སྣང་ཆེ་ཙམ་བྱེད་ཀྱི་ཡིན་ན་བསམ་ང་དེ་དྲན་གྱི་ཡོད་རེད། ང་ཚོ་དཔེ་ཆའི་ནང་ལ་ཡ་མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་སེམས་བསྐྱེད་ཟེར་དེ་འདྲ་གསུང་གི་འདུག་ག་བྱས་ཙང་གི་སྙིང་རྗེ་ཟེར་ད་དེ་ཆོས་ཁས་བླངས་མ་བླངས་སྐད་ཆ་མ་རེད། འཇིག་རྟེན་བཀོད་པ་པོ་ཡོད་མེད་སྐད་ཆ་མ་རེད། རང་བཞིན་གྱི་སེམས་པ་བཟང་པོ་བྱེད་ཡ་ད་དེ་གཙོ་བོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཡ་དེ་ཤུགས་ཆེན་པོ་སྒོམ་གྱི་ཡོད། དེ་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཁྱད་པར་འདུག་ག། 그렇게 하면 내면은 더욱더 편안해집니다. ལྷག་དོན་ང་རང་ཚོ་བོད་ལ་ཡ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ད་གིན་ཟེར་ཡག་དེ་རེད། ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཅིག་བོད་ཀྱི་གནག་སེམས་གནོད་སེམས་བཅང་མཁན་དེ་ཚོ་གྲས་ཁོ་རང་ཚོ་ལ་ལྷག་པར་དུ་ཡ་སྙིང་རྗེ་བློ་སྐྱེ་ཡ། དེ་གི་དེ་རྨོངས་པའི་གཞན་དབང་དུ་སོང་བསྡད་པ་དེ་འདྲའི་གི་ཐབས་སྐྱོ་བོ་རེད་བསམ་ནས་བརྩེ་བ་སླེབས་བསྡད་ཡ་ཞིག་མ་གཏོགས་ཁོང་ཁྲོ་ལ་ཡ་ཁྱོན་ནས་མི་འདུག། ད་ང་དེ་བཙན་བྱོལ་བ་ཆགས་ནས་ཨེ་ནི་ཅིག་མི་འདྲ་མི་འདྲ་ཐུག་ཡོད་རེད། ད་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་རེད་ད་ཟེར་ནས། ཆོས་ལུགས་ཀྱི་གྲུབ་མཐའི་སྐོར་ལ་སྐད་ཆ་གང་ཡང་མེད་པ་བྱས། སེམས་ཀྱི་བརྩེ་བ། ཨ་མའི་ཁོག་པའི་ནང་ནས་མར་སྐྱེས་ནས་ཨ་མའི་འོ་མ་བཏུང་མི་དེ་འདྲའི་གི་བརྩེ་བ་ཞིག་ཡོད་བསྡད་པ་ད་དེ་མུ་མཐུད་ནས་ང་རང་ཚོ་སེམས་ནང་ལོགས་ལ་ཡ་བཞག་བྱས། ཨེ་ནི། འཛམ་བུ་གླིང་འདི་མི་ཚང་མ་ལོ་ཅིག་གང་ལྟར་ཨ་མའི་འོ་མས་འཚོ་བསྡད་པ་གཅིག་པ་ཡིན་དུས་ཙང་ནས་ཨེ་ནི་བརྩེ་བའི་བློ་དེ་སེམས་ཅན་ཀུན་ལ་ཡ་ད་དུ་དུད་འགྲོ་ཚོ་ཡིན་ནའི་རང་གི་མ་ལ་བརྟེན་ནས་ཨེ་ནི་མའི་ནུ་ཞོ་ལ་བརྟེན་ནས་དུད་འགྲོ་ཚོ་འཚོ་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བརྩེ་བའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ཆོས་ཁས་བླངས་ནས་མ་བླངས་ནས་གང་ལྟར་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་གི་འོ་ད་ཚིག་འདི་དོན་དག་དེ་ཡག་པོ་འདུག་ག། སེམས་ཅན་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་རང་གི་བདེ་སྐྱིད་ཡོང་ཡ་དེ་གཞན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་མེད་ས་ནས་སེམས་ཅན་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ད་བདེ་བ་དང་ལྡན་པ་དེ་འདྲའི་ཅིག་གི་ཨེ་ནི་ཡོང་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་བསྡད་ཡ་བྱེད་བསྡད་ཀྱི་ཡོད། ཨེ་འདིར་དེ་ཆོས་གྲོགས་ང་ཚོ་ཀོ་རི་ཡའི་ཆོས་གྲོགས་འདུག་སེ་མཇལ་རེད། ང་རང་ཚོ་ཚང་མ་ལོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན། ཨེ་ནི་པྲཛྙཱ་པཱ་ར་མི་ཏཱ་ཟེར་ཡ་དེ་ཨེ་ནི་དོ་སྣང་བྱེད་མཁན་ཅིག་ང་ཚོ་གཅིག་གྱུར་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་མི་ཡིན་པའི་ཆ་ནས་འཛམ་བུ་གླིང་འདི་སྒང་གི་བརྩེ་བ་ཟེར་ཡ་དེ་ཡ་གོང་འཕེལ་གཏོང་ཡ་གཅིག་དང་། ལྷག་པར་དུ་ཡ་ང་ཚོ་དེ་ཡི་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨེ་ནི་བྱམས་སྙིང་རྗེ་ཟེར་ཡ་དེ་གཙོ་བོ་གསུང་མཁན་གྱི་སྟོན་པ་གཅིག་གི་རྗེས་འབྲང་ཡིན་དུས་ཙང་ནས་ང་རང་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་ཟེར་ཡ་དེ་གོང་འཕེལ་གཏོང་ཡ་དེ་ང་ཚོ་ཚང་མ་ལོ་ལས་འགན་རེད་ད། ཡ་ཡ། ད་ཐོག་མ་ཅིག་དྲི་བ་དྲིས་ལན་བྱེད་ཡག་གི་འཆར་གཞི་དམིགས་བསལ་ཡོད་མ་རེད་དེ། ཡིན་ནའི་ང་ནམ་རྒྱུན་རྟག་པར་དྲི་བ་དྲིས་ལན་བྱེད་ཡག་ལ་དགའ་པོ་ཞེ་དྲག་ཡོད། ས་དེ་འདྲ་ཡིན་དུས་ཡང་ཁྱེད་རང་ཚོས་དྲི་བ་དེ་འདྲ་ཡོད་ན་དྲིས་ཤོག་ད། 네, 저는 한국에서 온 이석재입니다. 다름이 아니고 저는 자꾸 그 옛날에 명리나 주역 공부를 되게 심취를 많이 했었습니다. 그런데 རྩིས་སྐོར་ཡ་དང་མོ་རྒྱག་ཡ་དེ་ཆོས་ཉམས་ལེན་བྱེད་ཡ་ལ་བར་ཆད་ཡོང་གི་རེད་ལབ་ནས་དེ་འདུག་གོ་སོང་། དེ་ལ་སྐྱབས་མགོན་ཆེ་དགོངས་བཞེད་ག་རེ་ཡིན་ན། མོ་རྒྱག་ཡ་དང་རྩིས་རྒྱག་ནོ་ནོ། གཙོ་བོ་མ་སྐྱིད་པ་ཟེར་དེ་སོ་སོའི་སེམས་ཀྱི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་སེམས་ལ་ཡ་ལྷོད་ལྷོད་ཡོང་ཡ་ཅིག་གི་གཙོ་བོ་འདི་བསམ་བློ་བཏང་། རང་ཨེ་ནི་ཅིག་མོ་རྒྱག་ཡག་བཟོ་འདྲ་པོ་རྩིས་རྒྱག་ཡག་བཟོ་འདྲ་པོ་དེ་ཚོ་དེ་ཕལ་པ་རེད། ད་དེ་ནས་ང་རང་ཚོ་སེམས་ལ་ཡ་མ་སྐྱིད་པ་ཡོང་ཡག་དང་དེ་ཅིག་ཁོང་ཁྲོ་ལངས་ཡག་བཟོ་འདྲ་ཡོང་དུས་ཙང་དེའི་རྩ་བ་རུ་ཕར་རྩད་བཅད་ཡོང་དུས་བདེན་འཛིན་ལ་ཐུག་གི་ཡོད་རེད། ད་དེ་ང་རང་ཚོ་དབུ་མའི་གཞུང་གི་ནང་ལོགས་ལ་ཡ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ངས་ཆ་བཞག་ན་སྟོང་ཉིད་ཆ་བཞག་པའི་ཉིན་ལྟར་རེ་བཞིན་སྟོང་ཉིད་སྐོར་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། བྱས་ནས་ད། གང་ལྟར་ཕ་གིའི་སྟོང་པ་ཉིད་ཀྱི་དོན་དག་དེ་འདུག་བསམ་བློ་བཏང་ཡོང་དུས་ཙང་ནས་སེམས་ལ་ཁོང་ཁྲོ་དང་གཅིག་ང་རྒྱལ་ཟེར་དེ་ཡི་དེ་ཁོ་གཞི་རྩ་མེད་བསྡད་པའི་བཟོ་འདྲ་ཅིག་གིས་དེ་ཡི་དེ་རང་བཞིན་གྱིས་འདུག་ཕར་ཅིག་ཞིག་འགྲོ་ཡ་ཅིག་རེད་ཤག། ང་རང་ཚོའི་ཤེས་རབ་སྙིང་པོའི་ནང་ལ་ཡོད་བསྡད་པའི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བུ་ཏེ་ཡི་སྭཱ་ཧཱ་ཟེར་བསྡད་ཡ་དེ། ག་ཏེ་ག་ཏེ་ཟེར་ཡ་དེ་ཡི་དེ་ཚོགས་ལམ་སྦྱོར་ལམ། ང་དེ་ནས་ཡ་ཚོགས་ལམ་ཕལ་ཆེར་ཐོབ་ཡོད་རེད། ད་སྦྱོར་ལམ་ག་རོ་ཅིག་ཡོང་གི་ཡོད་པའི་བཟོ་ཞིག་འདུག། 반야심경 ད་དེ་མུ་མཐུད་ནས་སྒོམ་ཡོང་དུས་མཐོང་ལམ་ཐོབ་ཡོང་གི་རེད། ང་རང་ཕལ་ཆེར་ འདུག་ཚོད་དཔག་རུ་བྱེད་དུས་ཚོགས་ལམ་ཐོབ་ཡོད་རེད། ད་སྦྱོར་ལམ་སྒང་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་འདུག་བྱས་ནས་ཨེ་ནི་ས་བཅུ་ལམ་ལྔ་དེ་བགྲོད་ནས་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཅིག་གི་གང་ལྟར་ཕ་གི་བློའི་ནང་ལ་གསལ་པོ་ཞེ་པོ་ཞིག་འདུག་བསམ་བློ་གཏོང་གི་ཡོད་མཁན་དེ། 경전에 이러한 과정들이 그리고 그런 단계가 상세히 그 명시되어 있습니다. བྱས་ནས་ད་འོ། ཤེས་རབ་སྙིང་པོའི་ཚིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་ལྟ་དེ་དོན་དག་ངོ་མ་ཞིག་ཏུ་ཡོང་ཐུབ་ཡག་ཅིག་གི་ང་རེ་བ་རྒྱག་གི་ཡོད། སངས་རྒྱས་པའི་ཆོས་ཟེར་ཡ་དེ་སྨོན་ལམ་རྒྱབ་བསྡད་ཡ་ཅིག་མིན་པར་སེམས་ལ་ཏུ་བཟོ་བཅོས་རྒྱབ་འགྲོ་ཡ་ཅིག་དེ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་བློ་གཏོང་སྟངས་ཀྱི་ཐོག་ནས་སེམས་ཀྱི་ཞི་བདེ་སླེབས་ཡོང་དུས་ཙང་ནས་ཚེ་སྒྲུབ་ཟེར་བྱས་ནས་ཟུར་དུ་ང་དམིགས་བསལ་གྱི་དོ་སྣང་གི་བྱེད་ཀྱི་མེད། ག་ད་སེམས་ཀྱི་ཞི་བདེ་ཅིག་ཡོང་བསྡད་ཡ་ཅིག་ཆགས་ཡོང་དུས་ཨེ་ནི་དེ་ཨེ་ནི་ག་སོགས་རེད་བོད་ཀྱི་ལུས་ཀྱི་འབྱུང་བ་དེ་དེ་ཆ་སྙོམས། ཨེ་ནི་གང་ལྟར་ཅིག་ཚེ་སྒྲུབ་ངོ་མ་རེད་ཤག་ད་རེད། ངའི་པར་མཐོང་བསྡད་མཁན་མི་མང་པོ་ཅིག་གིས་ཏཱ་ལའི་བླ་མའི་གདོང་ཟེར་ལབ་དུས་འཛུམ་ཤིག་ཤིག་ཞིག་མ་གཏོགས་རླུང་ལངས་བསྡད་པ་ཅིག་མཐོང་མི་འདུག་བ། བྱས་ཙང་ཀ་ང་ར་ཡི་ད་སེམས་བསྐྱེད་ཀྱི་ཉམས་ལེན་གྱི་ཐོག་ནས་སེམས་ཀྱི་ཞི་བདེ། ལུས་ཀྱི་བདེ་ཐང་། ཨེ་ནི་རང་གཞན་མང་པོ་ལ་དུ་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡི་གང་ལྟར་ཅིག་གི་གཙོ་བོ་སོ་སོ་སེམས་ཀྱི་ཞི་བདེ་དེ་སྒྲུབ། དེའི་ཐོག་ནས་ཨེ་ནི་རང་ཉིད་གང་དུ་ཡོད་པའི་ས་ཕྱོགས་ཀྱི་མི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཆོས་ལུགས་དབྱེ་བ་མེད་པ་ཚང་མ་ལོག་ལ་ཅིག་གི་སེམས་ཀྱི་ཞི་བདེ་ཡོང་ཡག་བྱམས་བརྩེ་ལྡན་པ་བྱུང་ཡག་དེ་ཨེ་ནི་བྱེད་ཡག་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨེ་ནི་སེམས་ཀྱི་ཞི་བདེ་ཅིག་ལྷོད་ཤིག་ཤིག་ཅིག་སྡོད་ཡག་ཅིག་ཡོད་དུས་ཙང་ནས་ཨེ་ནི་ལུས་ཀྱི་ཁོ་འབྱུང་བ་འདི་ཡི་འདི་ཁོ་ཆ་སྙོམས་པོ་ཅིག་བསྡད་ནས་ངས་ཨ་ད་སོ་ཅི་ཡང་བུད་ཡོད་མ་རེད་ད། བྱས་ཙང་ཀ་ག་ད་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་ཆོས་ལུགས་འདྲ་མི་འདྲ་དེ་གྱིས་དེ་སེམས་ཀྱི་ཞི་བདེ་ཡོང་ཡག་ལ་གཙོ་བོ་བེད་སྤྱོད་བྱེད་ཡག་ཅིག་ཨེ་ནི་ཆོས་ལུགས་འདྲ་མི་འདྲ་ལ་ཡ་ང་ཚོའི་ཆོས་དང་ཁོང་ཚོའི་ཆོས་ཟེར་ཡག་ཨེ་ནི་ཅིག་གི་ལྟ་གྲུབ་འདྲ་མི་འདྲ་ཡོད་རེད་ཟེར་དེ་རིགས་ཀྱི་ཐོག་ནས་ང་ཚོ་དང་ཁྱོད་ཚོ་ཟེར་ན་ནོར་བ་རེད། ང་རང་ནང་པ་རེད། ནང་པའི་དགེ་སློང་ཅིག་ནང་པའི་ལྟ་གྲུབ་དེ་ཡི་དེ་ཞིབ་ཚགས་པོ་སློབ་སྦྱོང་བྱས་ནས་ངས་ཤེས་ཀྱི་ཡོད་རེད། བསམ་བློ་བཏང་གི་ཡོད་རེད། རེད་དེ་ཡེ་ཤུ་ལྷ་ཁང་ལ་འགྲོ་གི་ཡོད། ཧིན་དུ་ལྷ་ཁང་ལ་འགྲོ་གི་ཡོད། ཁ་ཆེ་ལྷ་ཁང་ལ་འགྲོ་གི་ཡོད། མི་མང་པོས་སོ་སོ་སོའི་ཆོས་དད་བྱེད་ས་དེ་དད་པ་རབ་བྱས་བྱས་དགའ་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ངས་ཡི་དེ་ཡི་དེ་མཉམ་དུ་ལ་ཡ་ཆོས་ལུགས་འདྲ་མི་འདྲ་ཡིན་ཚང་མ་ལོག་ལ་གུས་ཞབས་བྱེད་བསྡད་ཀྱི་ཡོད། དེར་ཁ་སང་དུས་ཚོད་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་ཏོག་ཙམ་ཞིག་གི་ཕ་གི་འཁྲུག་པ་ཞབས་བརྒྱབ་བསྡད་ཡ་བཟོ་འདྲ་བ་ཚོའི་གྲས་དཔེ་ཐབས་སྐྱོ་པོ་རེད་ཤག་ཡ། ད་གཞན་དག་དྲི་བ་ག་དོ། 전자님 반갑습니다. 한국에서 온 자비온가 홍기찬이라고 합니다. 오래전에 སྔོན་མ་ནས་སྐྱབས་མགོན་ཆེ་གསུང་ཆོས་ཉན་བྱས་དེའི་རྗེས་ནས་ཞོགས་ཀས་རྟག་པར་ཁོ་རང་སྟོང་ཉིད་དང་བྱང་ཆུབ་སེམས་འདུག་སྒོམ་གྱི་ཡོད། ཨ་ནི་སྐྱབས་མགོན་ཆེ་གསུང་བ་ནང་བཞིན་དུ་འཇམ་ཤིག་ཤིག་བྱེད་ཐུབ་ཡས་ཀྱི་འཇམ་ཤིག་ཤིག་ད་བྱེད་ཐུབ་ཡས་ཀྱི་བེད་སྤྱོད་བྱེད་ཀྱི་ཡོད། ཁོ་རང་ཞོགས་ཀས་རྟག་པར་སྒོམ་རྒྱག་གི་ཡོད། ལོ་10་གོང་ལ་ཁོ་རང་ཨ་མ་ལགས་རེད་བྱས་ཁོ་རང་ནད་གཡོག་རྒྱུག་ཡིན་ཟེར་གྱི་འདུག་ལོ་10་གོང་ལ་ཨ་མ་ལགས་ཁོ་རང་གི་ཨ་མ་ལགས་སྙུང་བྱས་རེད་ཡོད་ས་རེད། ཨ་ནི་ཁོ་རང་དེ་ནས་བཟུང་བྱས་ཁོ་རང་ཨ་མ་ལགས་ཀྱི་ནད་གཡོག་རྒྱུག་པ་ཡིན། ལོ་10་རིང་ཞབས་ཕྱི་ཞུས་པ་ཡིན། ལོ་10་རིང་ཁོ་རང་ཨ་མ་ལགས་ནད་པ་ཆགས་ནས་ཞབས་ཕྱི་ཞུ་ཐུབ་ཡས་དེ་སྐྱབས་མགོན་ཆེ་གི་སྔོན་མ་གསུང་ཆོས་ཞུ་བའི་བཀའ་དྲིན་དེ་ཡིན། གཞན་ཁོ་རང་ཨིན་དེ་བྱེད་ཐུབ་ཡོད་ཀྱི་མ་རེད། ཨ་ནི་ད་ལན་འདུག་སེ་བྱས་ནས་ལོ་10་རིང་ཁོ་རང་ཨ་མ་ལགས་ཞབས་ཕྱི་ཞུ་ཐུབ་ཡས་དེ་གང་ག་སྐྱབས་མགོན་ཆེའི་བཀའ་དྲིན་ཡིན། ལོ་10་རིང་ཨ་མ་ལགས་ཞབས་ཕྱི་ཞུ་རྒྱུ་དེ་ཁོ་རང་གིས་པར་དུ་བཟོས་པ་ཡིན། དེ་སྐྱབས་མགོན་ཆེ་ཡར་ཕུལ་གྱི་ཡིན་ཟེར་ནས། ཨ་ནི་ད་ལོ་10་རིང་ཁོ་རང་ད་རེ་བ་མ་ཆག་ནས་འདུག་བྱེད་ཐུབ་ཡས་དེ་གང་ག་སྐྱབས་མགོན་ཆེ་གི་བཀའ་དྲིན་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། 질문, 다른 질문. ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. 이 자리에 오기까지 모든 분들의 도움을 정말 감사합니다. 도움을 감사히 생각하고 오늘 전자님 뵙게 돼서 너무나 영광입니다. བྱས་པ་དེ་ཁོ་རང་དགའ་བོ་བྱུང་། ག་རེ། ཁོ་རང་མཇལ་ཐུབ་ཡ་དེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། 네. ཁོང་ཚོས་ཞོགས་ཀས་རྟག་པར་ད་གཞན་སེམས་ད་གཞན་ཕན་གྱི་ཆེད་དུ་འདུག་སྒོམ་ཉམས་ལེན་གནང་གི་ཡོད་ཟེར་ལབ་ནས་བཀའ་གནང་སོང་། ཨ་ནི་དེ་སྤྱི་བཏང་དཔྱད་སྒོམ་ཆགས་འགྲོ་གི་འདུག་ཨ་ནི་དཔྱད་སྒོམ་འདུག་སྒོམ་ཡ་ལ་སྐྱབས་མགོན་རིན་པོ་ཆེ་སྒེར་གྱི་ད་དེ་ཉམས་མྱོང་གི་ད་ཅིག་དམིགས་བསལ་འདུག་གསུང་ཡ་ཡོད་ན་ཞུ། ཁོ་སེམས་ལ་བཟོ་བཅོས་རྒྱག་ཡ་ལ་ཡ་དཔྱད་པ་བྱེད་ཡ་གལ་ཆེན་པོ་འདུག་ག་དཔྱད་པའི་དཔྱད་མཐའ་ལ་ཨེ་ནི་སེམས་ལྷོད་ཤིག་བསམ་པ་ལ་འཇོག་སྒོམ་བྱེད་ཡ་འདུག་སེ་འགྲོ་གི་རེད། དཔྱད་འཇོག་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ད། 분석과 집중은 함께 가야 합니다. སྐུ་ཚེ་བརྟན་པོ་བཞུགས་རོགས་གནང་། སྐུ་ཚེ་བརྟན་པོ་བཞུགས་རོགས་གནང་། ཁོ་རང་ལོ་ཆུང་དུས་ནས་གྲྭ་པ་བྱས་པ་ཡིན། ཨ་ནི་56ལོ་ལ་ད་བོད་དོན་སྐོར་ལ་ཁོ་རང་མི་500མཉམ་དུ་འདུག་ཞི་བའི་གོམ་བགྲོད་རུ་གནང་ཡིན། བོད་ལ་ཐེངས་མ་གསུམ་ཕྱིན་པ་ཡིན། ཨོ། ལོ་30གོང་ལ་ཐེངས་མ་གཅིག་ཕྱིན་པ་ཡིན། ལོ་10གོང་ལ་གཅིག་ཕྱིན་ཡིན། ཉེ་ཆར་གཅིག་ཕྱིན་པ་ཡིན། འགྱུར་བ་མང་པོ་ཕྱིན། སྨན་ཁང་ཕྱིན་པ་ཡིན། ཡང་གསུངས་སོང་། སྨན་ཁང་ཕྱིན་པ་ཡིན། སྐྱབས་མགོན་རིན་པོ་ཆེ་བོད་པའི་མི་མང་གི་ཆེད་དུ་སྐུ་རྒྱ་བརྟན་དུ་བཞུགས་དགོས་ཀྱི་མ་ཟད། འཛམ་གླིང་གི་མི་ཐམས་ཅད་ཀྱི་ཆེད་དུ་ད་ཡུན་རིང་པོ་བཞུགས་རོགས་གནང་། ང་ཚོ་སྨོན་ལམ་ག་དུས་བརྒྱབ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ང་ཚོ་རྟག་པར་སྨོན་ལམ་རྒྱག་གི་ཡོད་རེད། སྔོན་མ་ང་མའོ་ཙེ་ཏུང་ཚར་མང་པོ་ཐུག་པ་རེད། མའོ་ཙེ་ཏུང་གིས་ཨ་ནི་ཚར་གཅིག་མའོ་ཙེ་ཏུང་གིས་ང་ཡ་ཨ་ནི་ཁྱོད་རའི་བསམ་བློ་དེ་ཚན་རིག་གི་བསམ་བློ་འདུག་ཡག་པོ་ཞེ་དྲག་རེད། ཆོས་ཟེར་མཁན་དེ་དུག་རེད་ད་ཟེར། ང་དྲན་ཡོང་གི། མའོ་ཙེ་ཏུང་ད་རིང་ཁ་སང་ཡོད་པ་ཡིན་ན་ཕལ་ཆེར་བསམ་བློ་དེ་འགྱུར་བ་ཕྱིན་ཡོད་རེད། གང་ལྟར་དངོས་གཙོ་སྨྲ་བ་རྐྱང་རྐྱང་དེ་དག་ང་ཚོ་དེ་དངོས་པོ་གལ་ཆེན་པོ་རེད་དེ། ཡིན་ནའི་སེམས་ཁམས་རིག་པ་གལ་ཆེན་པོ་ཡིན་པ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ད་གིན་ཞུ་ཡ་དེ་རེད། ད་རིང་ཁ་སང་ཚན་རིག་པ་ཆོས་མེད་མཁན་དེ་འདྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ནང་པའི་ལྟ་གྲུབ་ལ་ཡ་དགའ་པོ་ཞེ་དྲག་བྱེད་འདུག་བ། དམིགས་བསལ་ང་ཐུག་བྱས་དྲི་བ་དྲིས་མཁན་མང་པོ་ཡོང་གི། ངས་ཚོད་དཔག་རུ་བྱེད་ཚུལ་དེ་འདྲ་དྲན་ཡོང་གི། ངའི་བསམ་བློ་ཕྱེད་ཀ་དེ་ཚན་རིག་པ་རེད། བསམ་བློ་ཕྱེད་ཀ་དེ་ནང་པའི་ཆོས་པ་རེད།